ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་ཀྱི་དུས་བབ་ཀྱི་ང་ཡི་བཙན་བྱོལ་བ་ཡི་ལས་རིམ་དེ། ད་ལྟ་རྒྱ་གར་བྱང་ཤར་མོན་རྟ་དབང་ཁུལ་དུ་སླེབས་བསྡད་ཡོད། དེ་རིང་གི་ལེ་ཚན་དེའི་ནང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་གྱི་འཚམས་གཟིགས་དང་འབྲེལ་ནས་ང་ཚོས་གླེང་མོལ་ཐུང་ཐུང་ཞིག་བྱ་རྒྱུ་ཡིན། སྐུ་ངོ་སྲིད་སྐྱོང་མཆོག་བཀྲ་ཤིས་བདེ་ལེགས། ད་ལན་ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་མཆོག་གིས་ཇི་ལྟར་མགྲོན་འབོད་གནང་བ་ལྟར་སྲིད་སྐྱོང་མཆོག་ཧིན་བོད་ས་མཚམས་སུ་འཁེལ་བའི་རྒྱ་གར་བྱང་ཤར་ཁུལ་གྱི་མངའ་སྡེ་ཁག་ལ་ཡང་གཞུང་འབྲེལ་གྱི་ཐོག་ནས་འཚམས་གཟིགས་ཕེབས་པ་དེ་ཆབ་སྲིད་ཀྱི་ཐོག་ནས་གནད་འགག་ག་ཙམ་ཆགས་ཡོད་ན། ད་རིང་འདི་བཅར་ཡ་འདི་ད་ང་རང་ཚོ་རང་དུས་རྒྱུན་འདི་ནས་བཅར་དགོས་ཀྱི་རེད། ད་ཟླ་ཉིན་འཆར་གཞི་སྒྲིག་བྱས་བཅར་མ་ཐུབ་པ་རེད་པ། ཨ་ནི་དེ་ལ་ཡ་ད་དམིགས་བསལ་གྱི་ཨ་རུ་ན་ཅལ་ལ་བཅར་བའི་སྐབས་དེ་ཨ་ནི་གཞུང་གི་སྐུ་མགྲོན་གྱི་ངོ་བོ་ཐོག་ནས་ཐུགས་ཞིབ་གནང་བྱས་ཏེ་དེ་བ་ཅིག་ཕར་ཚུར་འགྲུལ་སྐྱོད་བྱེད་ཡ་ཡིན་ནའི་རེད། ཚང་མ་ལོག་ལ་མཐུན་རྐྱེན་སྦྱར་ནས་ཨ་ནི་ཁེ་ཕན་ཆེན་པོ་ཞིག་ཡོང་གི་འདུག་མ་གཏོགས་ཅིག་གཞན་པ་ད་དུང་བདུན་ཕྲག་གཅིག་ལྷག་ཞིག་འགོར་ཡ་ཆགས་ས་རེད། ལམ་ཁ་ཕར་ཚུར་འགྲོ་ཡ་རང་ལ། དེ་ཡིན་དུས་ཙམ་པ་ད་རིང་བཅར་ཡ་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་ད་འདི་བྱང་ཤར་ཁུལ་ལ་ཡོད་པའི་གི་བོད་པ་ཚོའི་གནས་སྟངས་ག་འདྲ་ཡིན་མེད། ཨ་ནི་ནམ་རྒྱུན་ནས་ང་ཚོ་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་ང་ཚོ་ལས་འགན་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད་བ། ཨ་ནི་ལས་འགན་གཉིས་པ་དེ་ཨ་ནི་བོད་མིའི་བདེ་སྡུག་ལྟ་ཡ་དེ་ཡིན་དུས་ཙམ་པ་ད་བཙན་བྱོལ་སྤྱི་ཚོགས་ས་ཁུལ་མི་འདྲ་ནང་ལོགས་ལ་བོད་པ་སོ་སོ་སོའི་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་རྒྱུས་ལོན་བྱེད་ཡ་ཆེད་དུ་རེད། ད་ད་ལྟ་དེ་ཚུར་སླེབས་བྱས་ཉི་མ་བཅུ་གྲངས་ཤིག་འདུག་ཕྱིན་འགྲོ་གི་ཡོད་རེད། ཁ་སང་ཐོག་མ་ད་དེ་ཚུར་ནས་འགོ་བཙུགས། ཨ་ནི་མེའོ་བྱས་ཀྲུ་ཀྲིང་བྱས། ཨ་ནི་མེའོ་བསྟན་འཛིན་སྒང་འབུམ་སྡེ་ལ་བྱས། ད་ད་ཡིན་དེ་རྟ་དབང་དགོན་པ་ལ་ཡར་འདུག་ཕྱིན་ནས་མཆོད་མཇལ་ཐེངས་གཉིས་པ་ཞིག་འདུག་བཅར་ཡ་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ལགས་སོ། སྐུ་ངོ་སྲིད་སྐྱོང་མཆོག་ཕྱི་ལོ་2011ནས་བྱས་མེའོ་ཆོས་འཕེལ་གླིང་དང་ད་ག་ནང་བཞིན་བསྟན་འཛིན་སྒང་ཀྲུ་ཀྲིང་ལ་སོགས་ནས་བོད་མི་1000ལྷག་ཁེ་ན་ཌར་གནས་སྤོར་བཏང་ཡོད་པ་དང་འབྲེལ་ནས། ས་ཁང་བདག་དབང་གི་གནས་སྟངས་དེ་ག་འདྲ་ཞིག་ཆགས་འདུག་ན། ད་ལྟ་བར་དུ་ས་ཁང་སྒྲིག་གཞི་ནང་བྱས་པ་ཡིན་ན་མངའ་ཁང་གཅིག་ནང་ལ་མི་གཅིག་བསྡད་ཡོད་པ་ཡིན་ནའི་དེའི་གི་ཁང་ས་དེ་ཉར་ཆོག་གི་ཡོད་རེད། དངོས་གནས་བྱས་ན་གཞིས་སྐལ་དེ་ཡར་ཕུལ་དགོས་ཀྱི་རེད། ད་ད་ལྟ་བར་དུ་ས་ཁང་སྒྲིག་གཞི་གཞི་བཟུང་བྱས་ནས་གཞིས་ཆགས་མང་ཆེ་བ་ནང་ལ་ཡང་ལག་བསྟར་ཐུབ་ཡ་དེ་ཏོག་ཙམ་ཁག་པོ་རུ་ཆགས་བསྡད་འདུག་བ། ཁ་སང་གྲོས་ཚོགས་ནང་ང་ཚོས་ས་ཁང་སྒྲིག་གཞི་བསྐྱར་བཅོས་བྱས་པ་རེད། བསྐྱར་བཅོས་བྱས་པ་གཞི་བཟུང་བྱས་རྗེས་མ་འོངས་པ་ཡང་དེ་དེ་བཞིན་གྱི་ལག་བསྟར་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད། ད་ད་རིང་དེ་སྲིད་སྐྱོང་འགན་འཁྱེར་བྱས་ཐེངས་མ་དང་པོ་བཅར་ཡ་གི་གོ་སྐབས་བྱུང་བ་དང་ཁྱེད་ཚོ་མཇལ་ཡ་བྱུང་བ་དེ་དགའ་པོ་བྱུང་། འོན་དེའི་སྔོན་ལ་ངས་ད་ལྟ་སྐད་ཆ་གོ་ཡ་བྱས་པ་ཡིན་ན། ཡང་ཁྱེད་ཚོ་མང་པོ་ཅིག་འཛོམས་ཡ་ལས་ཁག་པོ་ཆགས་ཀྱི་ཡོད་ས་རེད། ཅིག་ལག་འཁྱེར་གྱི་གནས་སྟངས་དང་། ཡང་བོད་པ་ཡིན་དང་མིན་དང་དེ་འདྲས་ཀྱི་ཅིག་གནས་ཚུལ་འདྲ་བོ་དེ་འདྲས་མང་པོ་ཅིག་གི་ཆགས་བསྡད་ཀྱི་ཡོད་པའི་སོང་ཙང་མི་མང་འཛོམས་ཡ་ལས་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་པའི་བཟོ་འདྲ་ཞིག་ད་དེ་ཁྱེད་ཚོ་སེམས་ཁྲལ་མ་བྱེད། དེ་ཨ་རུ་ན་ཅལ་གཞུང་དང་དེ་ས་གནས་ལ་འགན་འཁྱེར་མཁན་རེད། ཨ་ནི་ལྷག་པར་དུ་མདང་དགོང་སློབ་མ་དྲུག་ང་ཐུག་ག་ཡོང་བྱུང་། ཁོང་ཚོ་ད་ལྟ་ཨོལ་རྟ་དབང་གི་སློབ་ཕྲུག་ཚོགས་པའི་གི་རྒྱུན་ལས་ཁོང་ཚོ་དྲུག་ཐུག་ག་སླེབས་པ་རེད། ད་གིན་ད་ལྟ་ང་དེ་ཚུར་མ་སླེབས་སྔོན་ནས་ཨ་ནི་ཨབ་སུ་ནང་ལ་ཡོད་པའི་གི་ཡང་ཁོང་ཚོ་མོན་པ་སློབ་མ་གཅིག་གིས་ད་གིན་ཐུག་ག་ཡོང་བྱས། ད་སྔོན་མ་ནང་བཞིན་གྱི་གནས་ཚུལ་ཡོང་གི་མ་རེད་ཟེར་བྱས་ཁོ་རང་ཚོ་གིས་དེ་འདྲ་བཞིན་གསུང་གི་འདུག་དེ་ཡིན་དུས་ཙམ་པ་ང་རང་ཚོ་བོད་པ་ཡིན་པ་ལ་བོད་པ་ཡིན་ཟེར་ལབ་ཡ་ལ་ཞེད་སྣང་འཚེར་སྣང་དེ་འདྲ་གང་ཡང་དགོས་མ་རེད། དེ་ནང་བཞིན་བྱས་ནས་ ང་ཚོའི་དེ་བསྡད་ཡ་དེ་ཁྲིམས་མཐུན་གྱི་གནས་བབ་ཅིག་སྒང་བསྡད་ཡོད་རེད་མ་གཏོགས་ང་ཚོ་ཁྲིམས་འགལ་གྱི་གནས་བབ་ཅིག་ཐོག་བསྡད་ཡོད་མ་རེད་ད། དེ་སུ་གཅིག་ཞེད་སྣང་ཆེ་བོ་མ་རེད། ད་སོ་སོ་བོད་རིགས་ཡིན་པ་གང་ཞིག་ལ་ཨ་ནི་ཡང་ཨ་རུ་ན་ཅལ་གྱི་མི་སེར་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་འདི་བྱེད་ཆོག་གི་ཡོད་རེད་མ་གཏོགས་ཅིག་བྱེད་མ་ཆོག་པའི་གནས་སྟངས་དེ་རེད་མ་རེད་ད། དེ་ཚོ་ཕྲན་ཁ་དེ་དཔོན་རིགས་སུ་ཡོང་ནས་ཁྱེད་རང་ཚོ་ཅིག་སྐད་ཆ་འདྲ་བོ་དྲིས་ཀྱི་འདུག་ན་དེ་ཚོ་ཕྲན་ཁ་འགྲེལ་བཤད་རྒྱག་དགོས་རེད། རེད་བ། 1985་དང་དེའི་སྔོན་ལ་སླེབས་བཞག་པའི་གི་བོད་པ་དང་ཨ་ནི་ཕ་མ་དེ་ཚོའི་གི་སྤུ་གུ་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་རྒྱ་གར་མི་སེར་བྱེད་ཡག་གི་ཐོབ་ཐང་ཡོད་རེད། དེ་རྒྱ་གར་གཞུང་གི་ཐག་གཅོད་ཅིག་གི་འོག་ནས་འགྲོ་གི་ཡོད་རེད། ནི་ཁྱེད་རང་ཚོ་གནས་ཚུལ་ཁ་ཤས་ཅིག་གསན་ཡོད་ཀྱི་རེད། ང་ཚོ་དེ་ག་རེ་ཟེར་དགོས་རེད། ཁྲིམས་ཁང་ལ་གཏུགས་པ་དེ་འདྲ་བྱུང་ཡོད་རེད། རྒྱ་གར་ཁྲིམས་ཁང་ལ་གཏུགས་ནས་རྒྱ་གར་མི་སེར་རག་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་ཙང་དེ་ཚོ་ཆོག་པ་ཅིག་རེད་མ་གཏོགས་ཅིག་གིས་མ་ཆོག་པ་མ་རེད། ང་ཚོའི་བཀའ་ཤག་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་གར་གྱི་མི་སེར་ཡིན་པ། ཡང་བོད་པ་ཡིན་པ་དེ་འདྲའི་ཡོང་ཆོག་གི་ཡོད་རེད། ཨ་མི་རི་ཀ་མི་སེར་ཡིན་པ་རྡ་རམ་ས་ལ་ལ་བཀའ་བློན་བྱས་ནས་ཆོག་གི་ཡོད་རེད། དེ་ཚོ་ཕྲན་ཁ་དེ་ང་ཚོ་རྒྱ་གར་གཞུང་གི་ཆོག་གི་ཡོད་པ་ཅིག་གནས་སྟངས། སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་བོད་རིགས་ཡིན་པ་ཡིན་ནའི་རྒྱ་གར་མི་སེར་གྱི་པཱ་སི་པོར་འཁྱེར་ཡོད་པ་ཡིན་ནའི་སྤྱི་འཐུས་བྱས་ཆོག་གི་ཡོད་རེད། དེ་ཁྱེད་རང་ཚོ་རྟ་དབང་གཅིག་པོ་ཅིག་དམིགས་བསལ་དང་མ་འདྲ་བ་ཅིག་ཡིན་དགོས་ཡ་གི་གནས་སྟངས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་གཞུང་མང་མ་འོངས་པ་དཀའ་ངལ་འདྲ་བོ་དེ་འཕྲད་པ་ཡིན་ན་ང་ཚོས་ཁྱེད་རང་ཚོའི་རྒྱབ་ལ་ལངས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་འདུག་བྱས་ནས་གཡུག་ནས་ནི་བཞག་གི་མ་རེད། འདི་སེམས་ཁྲལ་ཞེ་དྲག་བྱེད་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ཨ་ནི་སོ་སོ་སོ་སྤོབས་པ་ཞུམ་དགོས་ཡ་ཡོད་མ་རེད། ད་བོད་པ་ཡིན་པའི་གི་སྤོབས་པ་ཞུམ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་རང་ཚོ་ཅིག་སྒྲིག་འཛུགས་ཡིན་ནའི་ངོམས་ཆོག་པ་ཅིག་ཡོད་རེད། ཨ་ནི་ཅིག་གི་བོད་པའི་གནས་སྟངས་ཡིན་པ་ཡིན་ནའི་གཞན་དང་མ་འདྲ་ཅིག་ཡོད་རེད།